སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ནུས་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ལ་དོན་ཉམས་སུ་བླང་བར་བགྱིའོ་སྙམ་པའི་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་གསན་པར་གནང་བར་ཞུ། ད་ཁ་སང་དེ་བཏགས་པའི་དོན་ཡོད་པ་དེ་ནི་མ་གཅིག་ཡང་བསྐྱར་ཞིག་བཤད་ན་བསམ་སོང་། ཁ་སང་དེ་ཏོག་ཙམ་ཅིག་ན། བཏགས་པའི་དོན་ལ་མདོ་བསྟན་པ་དང་རྒྱས་པར་བཤད་པ་གཉིས་ཡོད། རྒྱུ་མཐའ་ཡས་དང་སེམས་ཅན་ཟད་མེད་དང་བརྩེ་དང་ཁྲོ་དང་མཁྱེན་དང་ཕུན་ཚོགས་སྡེ་ཟེར། ད་ལྟ་འདི་ཆོས་སྐུ་རྟག་པ་ཡིན་པ་སྒྲུབ་པའི་གི་རྒྱུ་བདུན། དེ་ནས་མ་རེད། གཟུགས་སྐུ་རྟག་པ་ཡིན་པའི་རྒྱུ་བདུན་དང་། ཆོས་སྐུ་རྟག་པ་ཡིན་པའི་རྒྱུ་གསུམ་ཟེར་གྱི་ཡོད་རེད། རྒྱུ་མཐའ་ཡས་དང་ཟེར་ནས་དང་པོ་མདོ་བསྟན་པ་ལ་རྒྱུ་མཐའ་ཡས་པའི་གཅིག་དང་། སེམས་ཅན་ཟད་པ་མེད་པའི་ཡིན་པ་གཅིག་དང་གཉིས། བརྩེ་བ་དང་གསུམ། ཁྲོ་བ་དང་བཞི། མཁྱེན་པ་དང་ལྔ། ཕུན་སུམ་ཚོགས་པ་དང་དྲུག་ཆོས་ཀྱི་དབང་ཕྱུག་དང་བདུན། འཆི་བ་མེད་པའི་བདུད་སྐྱོང་བ། མ་རེད། ཆོས་ཀྱི་དབང་ཕྱུག་དང་། མ་རེད། ཆོས་ཀྱི་དབང་ཕྱུག་ཟེར་གྱི་དེ་དང་བདུན་རེད་ད། དེ་ནས་འཆི་བ་མེད་པའི་གི་བདུད་སྐྱོང་བ་དང་གཅིག་ངོ་བོ་ཉིད་མེད་པ་ཡིན་པའི་ཕྱིར་དང་གཉིས། འཇིག་རྟེན་གྱི་མགོན་པོ་ཡིན་པའི་ཕྱིར་ན་གསུམ་སྟེ། ཆོས་སྐུ་རྟག་པ་ཡིན་པའི་རྒྱུ་མཚན་གསུམ་བྱས། ལུས་དང་སྲོག་དང་ལོངས་སྤྱོད་རྣམས། བཏང་ནས་དམ་ཆོས་དེ་མདོ་བསྟན་པ་བྱས། དེ་ནས་རྒྱས་པར་བཤད་པ་དེ་ལ། ལུས་དང་སྲོག་དང་ལོངས་སྤྱོད་ནི། བཏང་ནས་དམ་ཆོས་འཛིན་པའི་ཕྱིར་ཟེར་གྱི་དེ་གི་གཟུགས་སྐུ་དུས་རྒྱུན་དུ་སེམས་ཅན་གྱི་དོན་དུ་བཞུགས་པ་དེ་མེད་པ་མི་བཞུགས་པ་དེ་རྒྱུ་མཐའ་ཡིན་པའི་ཕྱིར་ཞེས་བྱ་བ་དེ་རེད། ལུས་དང་སྲོག་དང་ལོངས་སྤྱོད་ལ་སོགས་པའི་གི་བཏང་ནས་བསླབ་པ་ལམ་གྱི་གནས་སྐབས་ཀྱི་ཚེ་ན་ཡང་། དེ་ནས་ཆོས་སྒྲུབ་པ་ཡིན་པའི་ཕྱིར་ན། དེ་གི་འབྲས་བུ་སངས་རྒྱས་ཐོབ་ཟིན་པའི་གི་རྗེས་སུ་སེམས་ཅན་ཡལ་བར་མི་འདོར་བའི་གི་རྒྱུ་རེད། དེ་སེམས་ཅན་ཡལ་བར་མི་འདོར་བ། སེམས་ཅན་གྱི་ལ་རྟག་ཏུ་བཞུགས་པ་གི་རྒྱུ་གཅིག་དེ་ནས་སེམས་ཅན་ཀུན་ལ་ཕན་པའི་ཕྱིར། དང་པོ་དམ་བཅའ་འཐད་པའི་ཕྱིར་ཟེར་གྱི་དེ། རྒྱུ་མཐའ་ཡིན་པ་ཡོད་ན་ཡང་། ཨ་ནི་སེམས་ཅན་གྱི་དོན་ལ་ཞུགས་ཀྱི་མ་རེད། ཞུགས་པའི་གི་རྒྱུ་མཐའ་ཡོད་པ་ཡིན་ན་ཡང་ཞུགས་ཀྱི་མ་རེད་ཟེར་ན། དེ་ཞུགས་པ་ཡིན་པ་དེ་སེམས་ཅན་གྱི་ཀུན་ལ་ཕན་པའི་གི་ཆེད་དུ་བསམ། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱ་ཞེས་པའི་གི་དམ་པའི་དམ་བཅའ་མཛད་པ་རེད། དམ་བཅའ་དེ་དང་མཐུན་པ་ཞུགས་པ་ཡིན་པའི་ཕྱིར། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱ་ཟེར་བའི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་ཟིན་པའི་གི་གནས་སྐབས་སྲིད་ཀྱི་མ་རེད། དེ་འདྲ་མི་སྲིད་དུས་སངས་རྒྱས་དེ་མེད་པར་འགྲོ་གི་མ་རེད་ཟེར་གྱི་དེ་རེད། དེའི་བར་དུ། སངས་རྒྱས་ཉིད་ནི་གཙང་བ་དང་། དག་པའི་ཐུགས་རྗེས་རབ་འཇུག་ཕྱིར་ཟེར་ཏེ། སངས་རྒྱས་ཉིད་ནི་སེམས་ཅན་ལ་དེ་འདྲའི་གི་དམ་བཅའ་ཡོད་ན་ཡང་། དེ་ནས་སངས་རྒྱས་ཀྱིས་སེམས་ཅན་གྱི་དོན་དུ་དེ་འདྲའི་གི་འཇུག་རེད་པས། སེམས་ཅན་ལ་དོན་རྟག་ཏུ་བྱེད་ཀྱི་རེད་པས་ཟེར་ན། དེའི་བྱེད་པ་དེ་བརྩེ་བ་སྙིང་རྗེ་ཆེན་པོ་མངའ་བ་རེད། སེམས་ཅན་གྱི་དོན་དུ་བརྩེ་བ་སྙིང་རྗེ་ཆེན་པོ། སངས་རྒྱས་ཉིད་ནི་གཙང་བ་དང་། ཉོན་མོངས་པ་སྒྲིབ་པའི་གི་གཙང་བ་དང་། ཨ་ནི་ཤེས་བྱ་སྒྲིབ་པའི་གི་དག་པས་ན་ཐུགས་རྗེས་རབ་ཏུ་འཇུག་པའི་ཕྱིར། དེ་ལྟ་བུ་བརྩེ་བ་སྙིང་རྗེ་ཆེན་པོའི་གི་སེམས་ཅན་གྱི་དོན་ལ་རྟག་ཏུ་གཟིགས་པའི་ཕྱིར་ཞེས་རྒྱུ་མཚན་གསུམ་པ་དེ་རེད། ད་དེ་འདྲའི་གཟིགས་ནས་མེད་པར་བཞུགས་ཀྱི་ཡོད་ན་ཡང་བཞུགས་ཐུབ་ཀྱི་རེད་པས། དེ་འདྲའི་གི་བཞུགས་ཐུབ་མཁན་གྱི་བརྩེ་བ་སྙིང་རྗེ་ཆེན་པོ་ཡོད་ན་སེམས་ཅན་གྱི་དོན་དུ་བཞུགས་ཐུབ་ཀྱི་རེད་པས་ཟེར་ན། བཞུགས་ཐུབ་པ་ཡིན་པ་དེ་རྫུ་འཕྲུལ་རྐང་པ་བསྟན་པ་ནི་དེ་ཡི་གནས་ལ་ཤེས་པའི་ཕྱིར། རྫུ་འཕྲུལ་གྱི་རྐང་པ་ཟེར་གྱི་དེ་ཏིང་ངེ་འཛིན་གྱི་གཅིག་གི་ཐོག་ནས་མཉམ་པར་ཞུགས་པ་ཡིན་ན་ཡང་བསྐལ་པ་ནས་བསྐལ་པའི་གི་བར་དུ་བཞུགས་ཐུབ་པའི་གི་ནུས་པ་ཡོད་རེད། སེམས་ཅན་གྱི་དོན་ལ་བཞུགས་པའི་ནུས་པ་ཡོད་རེད། དེ་ཡིན་དུས་སེམས་ཅན་ཡལ་བར་མི་འདོར་བའི་གི་རྒྱུ་གཅིག་དེ་རེད། སེམས་ཅན་མི་འདོར་བའི་རྒྱུ་གཅིག་དེ་ཡི་གནས་ལ། སེམས་ཅན་རྗེས་སུ་འཛིན་པའི་གི་རྒྱུ་གཅིག་དེ་རེད། དེ་ཡི་གི་གནས་ལ་ཤེས་པའི་ཕྱིར་ཟེར་གྱི། དེ་ནས། མཁྱེན་པས་འཁོར་དང་མྱ་ངན་འདས། གཉིས་སུ་འཛིན་ལས་གྲོལ་བའི་ཕྱིར་ཟེར་གྱི་དེ་ག་རེ་རེད་ཟེར་ན། ད་དེ་འདྲའི་གི་བཞུགས་པའི་ནུས་པ་ཡོད་ན་ཡང་བཞུགས་ས་གི་འཁོར་བ་དེ། དེ་ནས་སྡུག་བསྔལ་གྱི་རང་བཞིན། མྱ་ངན་ལས་འདས་པ་དེ་བདེ་བའི་གི་རང་བཞིན་དེ་འདྲའི་ཡོད་ན། ཁོ་སྡུག་བསྔལ་ཡོད་ས་དེ་དོ། བདེ་བ་ཡོད་ས་ཕན་འགྲོ་གི་མ་རེད་པས་ཟེར་ན། དེ་ཡོད་མ། འཁོར་འདས་མཉམ་པ་ཉིད་རྟོགས་ཚར་བ་རེད། དེ་མཁྱེན་པ་དེ་གིས་འཁོར་བ་དང་མྱ་ངན་ལས་འདས་པ་གཉིས་པོ་གཉིས་སུ་འཛིན་པ་ལས་གྲོལ་བའི་ཕྱིར། འཁོར་བ་སྡུག་བསྔལ་ཡིན་པ་དང་མྱ་ངན་ལས་འདས་པ་བདེ་བ་ཡིན་པ་དེ་གཉིས་འཛིན་ལས་གྲོལ་བ་ཡིན་པའི་ཕྱིར་ཞེས་བྱ་བ། དེ་འཇིག་རྟེན་མི་འདོར་བའི་རྒྱུ་གཅིག་དེ་རེད། རྟག་ཏུ་བསམ་ཡས་ཏིང་འཛིན་གྱིས། བདེ་བ་ཕུན་སུམ་ལྡན་པའི་ཕྱིར་ཟེར་ཏེ་དུས་རྟག་ཏུ། དེ་ནས་བསམ་གཏན་གྱི་གནས་ལ། བསམ་གཏན་གྱི་གནས་ལ་དེ་ནས་ཟག་མེད་ཀྱི་བདེ་བ་ཕུན་སུམ་ཚོགས་པ་དང་བདེ་བ་ཡིན་པའི་ཕྱིར་ན། ད་དེ་ཡང་སྡུག་བསྔལ་ཡོད་མ་རེད། འཁོར་བའི་གི་གནས་སུ་ཞུགས་པ་ཡིན་ན་ཡང་འཁོར་བའི་སྡུག་བསྔལ་མེད་པ་ཡིན་དུས་ཞུགས་ཀྱི་ཡོད་རེད། འཇིག་རྟེན་ན་ནི་སྤྱོད་པ་ཡང་། འཇིག་རྟེན་ཆོས་ཀྱིས་མི་གོས་ཕྱིར་ཟེར་ཏེ་འཇིག་རྟེན་ན་ཞུགས་པ་ཡིན་ན་ཡང་འཇིག་རྟེན་གྱི་སྐྱོན་དེ། སྐྱེ་རྒ་ན་འཆི་གི་སྡུག་བསྔལ་ཉོན་མོངས་པ་ལ་སོགས་པ་དེ་འདྲས་མ་གོས་པ་ཡིན་པའི་ཕྱིར། ན་དེ་ན་འཇིག་རྟེན་མི་འདོར་བའི་རྒྱུ་གསུམ་ཟེར་གྱི་དེ་གང་ལྟར། གཞན་རྗེས་སུ་འཛིན་པའི་གི་རྒྱུ་བཞི། འཇིག་རྟེན་མི་འདོར་བའི་གི་རྒྱུ་གསུམ་གྱི་སྒོ་ནས་ཨ་ནི་གཟུགས་དེ། དུས་རྟག་ཏུ་བཞུགས་པ་ཡིན། སེམས་ཅན་གྱི་དོན་ལ་མེད་པ་ཆགས་ཀྱི་མེད། སེམས་ཅན་གྱི་དོན་ལ་འཕྲིན་ལས་རྒྱུན་ཆད་ཀྱི་མེད། དུས་རྟག་ཏུ་བཞུགས་པ་ཡིན། རྟག་པའི་དོན་ཟེར་གྱི་གཅིག་དེ་རེད། ད་ཆོས་སྐུ་དེ་འཆི་མེད་ཞི་བའི་གནས་ཐོབ་དང་འཆི་རྒྱུ། འཆི་བདུད་གཞོལ་བ་མེད་པའི་ཕྱིར། ཟེར་གྱི་དོན་ཚན་གཅིག་རེད། འཆི་མེད་ཞི་བའི་གནས་ཐོབ་པ་དེ་འཆི་བ་མེད་པ་དེ། སྐྱེ་རྒ་ན་འཆི་གི་འཆི་བ་ཟེར་གྱི། ཁམས་གསུམ་འཁོར་བའི་གི་འཆི་བ་ཟེར་གྱི་དེ་ཡོད་མ་རེད་ལ། བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་ཡིད་ཀྱི་རང་བཞིན་གྱི་ལུས་བླང་བ་དང་བསམ་གྱིས་མི་ཁྱབ་པའི་འཆི་འཕོ་བ་ཟེར་གྱི་དེ་འདྲ་ཡང་ཡོད་མ་རེད། དེ་མེད་དུས་འཆི་བ་མེད་པའི་ཞི་བའི་གི་གནས་ཐོབ་པའི་འཆི་བདག་བདུད་ཀྱི་གཞོལ་བ་མེད་ཟེར་ན་འཆི་བདག་གི་བདུད་འཆི་བདག་གི་ཡུལ་དུ་འགྲོ་རྒྱུ་མེད་པའི་ཕྱིར། ཤི་རྒྱུ་མེད་པའི་ཕྱིར་ཟེར་གྱི་རེད། གང་ལྟར་ཆོས་སྐུ་ཟེར་གྱི་དེ་འཆི་རྒྱུ་མེད་པའི་ཕྱིར་རྒྱུ་མཚན་གཅིག་རེད། འདུས་མ་བྱས་ཀྱི་རང་བཞིན་གྱིས་ཐུབ་པ་དོན་ནི་རབ་ཞི་ཕྱིར་ཟེར་ན་འདུས་མ་བྱས་ཡིན་པའི་ཕྱིར་ཟེར་ཆོས་སྐུ། ཆོས་སྐུ་རང་བཞིན་རྣམ་དག་ལ་གློ་བུར་དྲི་མ་དག་པའི་གི་དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་དེ། གདོད་ནས་རང་བཞིན་དག་པ་ཡིན་པའི་ཕྱིར། དྲི་མ་གདོད་ནས་གོས་མ་མྱོང་པ་ཡིན་པའི་ཕྱིར། འདུས་མ་བྱས་དེ་འདུས་མ་བྱས་རང་རེད། རྒྱུ་མཚན་གཉིས་དེ་རེད། རྟག་པ་སྐྱབས་གནས་རྣམས་ཀྱིས་ནི། སྐྱབས་ལ་སོགས་པ་ཐེག་པའི་ཕྱིར་ཟེར་དུས་རྟག་ཏུ། ཨ་ནི་སྐྱབས་གནས་མཐར་ཐུག་ཡིན་པའི་ཕྱིར། སྐྱབས་མེད་པ་རྣམས་ལ་སྐྱབས་གནས་མཐར་ཐུག་པ་ཡིན་པའི་ཕྱིར། སྐྱབས་གནས་མཐར་ཐུག་པ་དེ་སེམས་ཅན་རྣམས་ལ་དུས་རྟག་ཏུ་སྐྱབས་སུ་ཞུགས་པ་ལ་ཞབས་པོ་ཞུགས་པ་ཡིན་ན་ཐེག་པའི་ཕྱིར་ཟེར། དེ་ལས་གོང་དུ་སྐྱབས་གཞན་མེད་པ་ཡིན་པའི་ཕྱིར། དེ་ཡི་གི་རྒྱུ་མཚན་གསུམ་གྱི་སྒོ་ནས་ཆོས་སྐུ་རྟག་པ་ཡིན། དང་པོ་ཡི་ནི་རྒྱུ་བདུན་གྱིས། གཟུགས་ཀྱི་སྐུ་ཡི་རྟག་པ་ཉིད། དང་པོ་བདུན་པོ་དེ་གི་གཟུགས་སྐུ་རྟག་པ་ཡིན་པའི་སྒྲུབ་བྱེད་བདུན། ཕྱི་མ་གསུམ་གྱིས་སྟོན་པ་ནི། ཆོས་ཀྱི་སྐུ་ཡི་རྟག་པ་ཉིད། ཆོས་སྐུ་རྟག་པ་ཡིན་པའི་གི་སྒྲུབ་བྱེད་གསུམ་སྟེ། འོ་དེ་རྟག་པའི་གི་དོན་ཟེར་གྱི་དེ་བྱས། ད་བསམ་གྱིས་མི་ཁྱབ་པའི་དོན་ཟེར་གྱི་དེ། ང་ཡི་མན་ཆད་དོན་དམ་གྱིས་བསྡུས་ཕྱིར། སྟོང་ཉིད་མན་ཆད་དཔེ་ལས་འདས་པའི་ཕྱིར། བླ་ན་མན་ཆད་སྲིད་ཀྱིས་མ་བསྡུས་ཕྱིར། རྒྱལ་ཡུམ་འཕགས་རྣམས་ཀྱིས་ཀྱང་བསམ་མི་ཁྱབ་ཟེར་འདུག་འདི་ད་ཁ་སང་གོང་དུ་ང་ཚོས་བཤད་དེ་དེ་རེད། དང་པོ་འདི་མདོ་བསྟན་པ་རེད། ངག་གི་ཡུལ་མ་ཡིན་པའི་ཕྱིར། དོན་དམ་པ་གིས་བསྡུས་པའི་ཕྱིར་ཟེར་གཉིས་བྱས། རྟོག་པའི་གི་གནས་མ་ཡིན་པའི་ཕྱིར་ཟེར་གསུམ་བྱས། དཔེ་ལས་འདས་པའི་ཕྱིར་ཟེར་བཞི་བྱས། བླ་ན་མེད་པའི་ཕྱིར་ཟེར་ནི་ལྔ་བྱས། བླ་ན་མེད་ཕྱིར་ཟེར། དེ་ལྔ་པོ་དེ་གི་ག་རེ་ཟེར་ན། ཆོས་སྐུ་བསམ་གྱིས་མི་ཁྱབ་པའི་གི་རྒྱུ་མཚན། སྲིད་ཞིས་མ་བསྡུས་པའི་ཕྱིར་ཟེར་གྱི་དེ་གི་གཟུགས་སྐུ་བསམ་གྱིས་མི་ཁྱབ་པའི་གི་རྒྱུ་མཚན། དེར་བརྟེན་ཏེ། རྒྱལ་ཡུམ་འཕགས་རྣམས་ཀྱིས་ཀྱང་བསམ་མི་ཁྱབ། རྒྱལ་བའི་གི་ཡུམ་སངས་རྒྱས་རྣམས་ཀྱི་སྐུ་ནི། འཕགས་པའི་གང་ཟག་རྣམས་ཀྱིས་ཀྱང་བསམ་གྱིས་མི་ཁྱབ་པ་ཡིན། བསམ་གྱིས་མི་ཁྱབ་པ་རྒྱུ་མཚན་མདོ་བསྟན། ད་བསམ་མེད་བརྗོད་དུ་མེད་པའི་ཕྱིར་ཟེར། ཆོས་སྐུ་ཆོས་ཅན། བསམ་དུ་མེད་པ་ཡིན་ཏེ། དེ་ནི་ངག་གིས་བརྗོད་དུ་མེད་པ་ཡིན་པའི་ཕྱིར། བརྗོད་མེད་དོན་དམ་ཡིན་པའི་ཕྱིར་ཟེར་ནས། ད་ངག་གིས་བརྗོད་དུ་ཡོད་ན། ཁོ་ག་ཟེར་གི་རེད། རྟོག་པའི་གི་ཡུལ་ཡོད་དགོས་ཀྱི་རེད། རྟོག་པའི་གི་ཡུལ་ཡིན་དུས། ཆོས་སྐུ་དེ་ངག་གིས་བརྗོད་དུ་མེད་པ་ཡིན་ཏེ། རྟོག་པའི་གི་ཡུལ་མ་ཡིན་པ་དོན་དམ་བདེན་པ་ཡིན་པའི་ཕྱིར་རེད། བརྗོད་དུ་མེད་དེ་དོན་དམ་པ་ཡིན་པའི་ཕྱིར། ཀུན་རྫོབ་བདེན་པ་མ་ཡིན་པའི་ཕྱིར། དོན་དམ་པ་ཡིན་ཏེ་བཏགས་བྱ་མིན་པའི་ཕྱིར་ཟེར་ནས། དོན་དམ་ཡིན་ཏེ། ཁོ་དོན་དམ་པ་མ་ཡིན་ན་རྣམ་རྟོག་གིས་བཏགས་ནས་ཅིག་བརྟག་དཔྱད་བྱེད་རྒྱུ་ཡོད་པ་ཡིན་པ་ལ་བཏགས་པར་བྱ་བ་མ་ཡིན་པའི་ཕྱིར། བཏགས་པར་བྱ་བ་མ་ཡིན་ཏེ། བཏགས་མེད་དེ་རྗེས་དཔག་བཏགས་མེད་རྗེས་དཔག་བྱ་མིན་ཕྱིར། རྗེས་སུ་དཔག་པ་རྗེས་དཔག་ཚད་མ་གི་ཡུལ་མ་ཡིན་པའི་ཕྱིར་ཞེས་བྱ་བ། རྗེས་དཔག་ཚད་མ་གི་ཡུལ་མ་ཡིན་ཏེ། དཔག་མེད་བླ་ན་མེད་པའི་ཕྱིར། རྗེས་དཔག་ཚད་མ་གི་ཡུལ་ཡིན་ན་ཨ་ནི་རྟགས་དང་དཔེ་དང་དེ་སོགས་དགོས་ཀྱི་ཡོད་རེད་དེ། དཔེ་མེད་པའི་ཕྱིར། འདྲ་བའི་གི་བླ་ན་མེད་པའི་ཕྱིར་ཟེར་ཏེ། དེ་དང་འདྲ་བའི་གི་དཔེ་ཅིག་མེད་པའི་ཕྱིར། དེ་བཞི་དེ་མ་རེད། དཔག་མེད་བླ་ན་མེད་པའི་ཕྱིར་ཟེར། གསུམ་བཞི་ལྔ། ལྔ་པ་དེ་རེད། དེ་ནས་བླ་ན་མེད་པ་མ་བསྡུས་ཕྱིར་ཟེར་རྒྱུ་དེ། འདི་དེ་མན་ཆད་བླ་ན་མེད་པའི་མ་བསྡུས་ཕྱིར། མ་བསྡུས། མ་བསྡུས་གཉིས་པ་མེད་པའི་ཕྱིར། ཡོན་ཏན་སྐྱོན་རྟོག་མེད་པའི་ཕྱིར་ཟེར་འདྲ་དེ་གསུམ་པོ་དེ་གཅིག་རེད། ད་དེ་གསུམ་པོ་དེ་དོན་དག་གཟུགས་སྐུ། དེ་ནས་བསམ་གྱིས་མི་ཁྱབ་པའི་གི་རྒྱུ་ཟེར་རྒྱུ་དེ་རེད། བླ་ན་མེད་པ་མ་བསྡུས་ཕྱིར་ཟེར་ན་བླ་ན་མེད་དེ་ཁམས་གསུམ་གྱིས་མ་བསྡུས་པ་ཡིན་པའི་ཕྱིར། ཁམས་གསུམ་གྱིས་བསྡུས་པ་ཅིག་ཡིན་ན་དེའི་གོང་དུ་དེ་ནས་ཀྱི་ཁམས་ལས་འདས་པ་ཟེར་རྒྱུ་དེ་དེའི་གོང་ན་བླ་ན་ཡོད་པ་ཅིག་རེད་བ། དེ་ཡིན་དུས་ཁམས་ཀྱིས་མ་བསྡུས་པ་ཡིན་པའི་ཕྱིར། མ་བསྡུས་ཡིན་ཏེ་གནས་པ་མེད་པའི་ཕྱིར་ཟེར་ན་ཁམས་གསུམ་གྱིས་མ་བསྡུས་ཏེ་ཁམས་གསུམ་གང་ལ་ཡང་མ་གནས་པ་ཡིན་པའི་ཕྱིར། ཆོས་ཀྱི་སྐུ། ཡོན་ཏན་སྐྱོན་རྟོག་མེད་པའི་ཕྱིར་ཟེར་ན། ཁམས་གསུམ་དུ་མ་གནས་ཏེ། སྐྱོན་དང་ཡོན་ཏན། སྐྱོན་འདི་སྐྱོན་རེད། འདི་ཡོན་ཏན་རེད་ཞེས་པའི་གི་རྣམ་པར་རྟོག་པ་མེད་པའི་ཕྱིར། སྐྱོན་གྱི་རྣམ་པར་རྟོག་པ་མེད་པའི་ཕྱིར། ཡོན་ཏན་སྐྱོན་རྟོག་མེད་པའི་ཕྱིར་རོ་ཞེས། འོ་དེ་རྒྱུ་ལྔ་དག་གིས་ཕྲ་བའི་ཕྱིར། ཆོས་ཀྱི་སྐུ་ནི་བསམ་མི་ཁྱབ། ད་རྒྱུ་མཚན་ལྔ་ཡི་སྒོ་ནས་ཆོས་སྐུ། ཆོས་སྐུ་བསམ་གྱིས་མི་ཁྱབ་པ་རེད། དྲུག་པ་དེ། དྲུག་པ་ཟེར་རྒྱུ་དེ་ད་ལྟ་འདི་རེད། བླ་ན་མེད་པ་མ་བསྡུས་པ་ཡིན་པའི་ཕྱིར་དང་། མ་བསྡུས་གནས་པ་མེད་པའི་ཕྱིར། ཡོན་ཏན་སྐྱོན་རྟོག་མེད་པའི་ཕྱིར་ཟེར་རྒྱུ་དེ། དེའི་དྲུག་པ་དེ། དེ་དངོས་མེད་པའི་ཕྱིར། ངས་ཁ་ཉིན་ལབ་ཡོད་བསམ་བྱུང་། ད་སྔར་མི་རུང་དངོས་ཟེར་དངོས་ཡོད་རེད། དེ་དངོས་མེད་པའི་ཕྱིར་ཟེར་དུས། དེ་དངོས་དེ། དེ་ནས། གཟུགས་སྐུ་དེ་ལ། དཔེར་ན་ཁམས་གསུམ་འཁོར་བའི་གི་ནང་དུ་གཟུགས་སྐུ་སྐྱེས་ནས་འཛམ་བུ་གླིང་དུ་སྐྱེ་འགག་གི་ཚུལ་བསྟན་གྱི་རེད་དེ། སྐྱེ་འགག་གི་ཚུལ་བསྟན་པ་དེ་གཟུགས་སྐུ་དངོས་གནས་དེ་མ་ཡིན་པའི་ཕྱིར། གདུལ་བྱ་གཞན་གྱི་ངོ་ལ་སྐྱེ་འགག་ཡོད་པ་སྣང་ན་ཡང་སངས་རྒྱས་ཀྱི་རང་ངོ་ལ་སྐྱེ་འགག་ཡོད་པ་མ་ཡིན་པའི་ཕྱིར། སྐྱེ་འགག་ཡོད་པ་སྣང་བ་དེ་དེ་སངས་རྒྱས་དངོས་གནས་དེ་དེ་མ་ཡིན་པའི་ཕྱིར་ཟེར་གྱི་རེད། དངོས་གནས་ཀྱི་ཁོ་ཅིག་གདུལ་བྱ་ངོ་ལ་སྣང་བ་ལྟ་བུ་དེ་མ་ཡིན་པའི་ཕྱིར། མིན་པའི་ཕྱིར་རོ་ཞེས། དེ་ནས་གཟུགས་སྐུ་བསམ་མི་ཁྱབ་པའོ། ད་དེ་ཚོ་མ་དོན་བསྡུ་དུས་བླ་མེད་ཡེ་ཤེས་ཐུགས་རྗེ་ཆེ་སོགས་ཡོན་ཏན་གྱིས། ཡོན་ཏན་ཕ་རོལ་ཕྱིན་པའི་ཟེར་འདུག་ངས་ཁ་ཉིན་དེ་ལབ་སོང་། ཕ་རོལ་ཕྱིན་པ་ལབ་སོང་ཡ། ཕ་རོལ་ཕྱིན་པ། ཁ་ཉིན་ཁྱོད་ཚོས་ལབ་ཡོད་རེད། ཕ་རོལ་འདི་ནང་བྱོན་པ་རེད་ཤག་ཕ་རོལ་ཕྱིན་པ་རེད། ཕ་རོལ་ཕྱིན་པའི་རྒྱལ་བ་བསམ་མི་ཁྱབ། ཡོན་ཏན་གྱི་ཕ་རོལ་ཏུ་ཕྱིན་ཟིན་པ་ཡིན་དུས་རྒྱལ་བ་རྣམས་ཀྱི་བསམ་གྱིས་མི་ཁྱབ། དེས་ན་རང་བྱུང་རྣམས་ཀྱི་ཐ་མའི་ཚུལ་འདི་ནི། རང་བྱུང་སངས་རྒྱས་རྣམས་ཀྱི། དེ་ནས། དེས་ན་རང་བྱུང་རྣམས་ཀྱི་ཐ་མའི་ཚུལ་འདི་ནི། རང་བྱུང་རྣམས་ཀྱི་སངས་རྒྱས་ཀྱི་ཁ་ཟས་གོང་དུ། ག་ཟེར་གི་རེད། འདི་བྱང་ཆུབ། བྱང་ཆུབ་ཀྱི་དེ་ལ་དོན་ཚན་བརྒྱད་བཤད་ར། དོན་ཚན་བརྒྱད། ངོ་བོ་རྒྱུ་འབྲས་ལ་སོགས་པའི་གི་དོན་ཚན་བརྒྱད་ཀྱི་ནང་ནས་ཐ་མའི་ཚུལ་འདི་ནི་ཟེར་ན། ཐ་མ་ཟེར་གྱི་ནི་འདི་བསམ་གྱིས་མི་ཁྱབ་པ་ཟེར་གྱི་དེ་རེད། ཐ་མ་དེ་དོན་ཚན་བརྒྱད་ཀྱི་ནང་ནས་བྱང་ཆུབ་ཀྱི་རྣམ་གཞག་བརྒྱད་ཀྱི་སྒོ་ནས་གཏན་ལ་ཕབ་པ་ལས། ཐ་མ་བསམ་གྱིས་མི་ཁྱབ་པའི་གི་ཚུལ་འདི་ནི། དྲང་སྲོང་ཆེན་པོ་དབང་ཐོབ་རྣམས་ཀྱིས་ཀྱང་རིག་པ་མིན་ཞེས་བྱ་བ་དེ། དྲང་སྲོང་ཆེན་པོ་སངས་རྒྱས། དེ་ཟེར་གི། དྲང་སྲོང་ཆེན་པོ་དབང་ཐོབ་ཟེར་ན་དེ་གསུངས་འདུག་འོད་ཟེར་ཆེན་པོའི་དབང་བསྐུར་བ་ས་བཅུ་གི་བྱང་ཆུབ་སེམས་དཔའ་ལ་གོ་དགོས་ཀྱི་ཡོད་རེད། དབང་ཐོབ་ཟེར་དུས་ཡང་དབང་བཅུ་ཐོབ་པ་ཟེར་ན་ས་བརྒྱད་པ་ཡན་ཆད་དག་ས་གསུམ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་སོགས་ཀྱི་དབང་བཅུ་ཐོབ་པ་ཟེར་ནས་བཤད་ཀྱི་ཡོད་རེད་དེ། འདིའི་སྐབས་སུ་དབང་ཟེར་རྒྱུ་དེ་དབུ་མ་འཇུག་པ་ནང་ཡོད། བཅུ་པའི་ས་ལ་དེའི་སྐུ་ནི་སངས་རྒྱས་རྣམས་ཀྱིས་དབང་བསྐུར་བ་ཟེར་ནས། ས་བཅུ་པ་བྱང་ཆུབ་སེམས་དཔའ་དེ་ལ་སངས་རྒྱས་རྣམས་ཀྱིས་དབང་བསྐུར་གྱི་རེད་ཟེར་གྱི་ཡོད། འོ་དེ་ས་བཅུ་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱང་རིག་པ་མ་ཡིན་ཟེར་ནས་བསམ་གྱིས་མི་ཁྱབ་པ་ཅིག་ཡིན། སངས་རྒྱས་ཀྱི་སྐུ། འོ་དེ་བཤད་རེད། ད་འདི་ཁ་སང་དེ། ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་དཀོན་མཆོག་གི་རིགས་རྣམ་པར་དབྱེ་བ་ལས་བྱང་ཆུབ་ཀྱི་སྐབས་ཏེ་གཉིས་པའོ། དེ་བྱས་ད་དེ་ཁ་སང་གི་ང་ཚོ་རང་ཅག་གི་མ། དེ་རིང་རོབ་ཙམ་ཅིག་མ་ཞུ་ཡ་འགྲོ་དེ་རེད། ད་དེ་རིང་རྩ་བའི་ས་བཅད་དེ་རེད། རྡོ་རྗེ་གནས་བདུན་གྱི་ནང་ནས་བྱས་ན། སངས་རྒྱས་ཆོས་ཁམས། སངས་རྒྱས་ཆོས་ཚོགས། དེ་ནས་ཁམས། བྱང་ཆུབ་ཟེར་དུས། ལྔ་འགྲོ་ཚར་འདུག་དྲུག་པ་དེ་རེད། དེ་ནས་འབྲས་བུ་དཀོན་མཆོག་གསུམ་བཤད་པ་དང་རྒྱུ་ཁམས་སོགས་བཞི་བཤད་པ་གི་ནང་ནས་ད་གསུམ་པ་དེ། ཁམས་དང་བྱང་ཆུབ་གཉིས་པོ་གོང་དུ་སོང་ནས། དེ་ནས་ཡོན་ཏན། ད་ཡོན་ཏན་ཟེར་གྱི་དེ། ཡོན་ཏན་བཤད་པའི་སྐབས་རེད། ད་ཡོན་ཏན་བཤད་པ་དེ་ལ་རྟེན་གྱི་སྒོ་ནས་མདོར་བསྟན་པ་དང་། དཔེའི་སྒོ་ནས་རྒྱས་པར་བཤད་པ་དང་། དཔེ་དོན་ཆོས་མཐུན་བཤད་པ་ཟེར་རྣམ་པ་གསུམ་ཡོད་རེད། དེ་ཡིན་དང་པོ་རྟེན་གྱི་སྒོ་ནས་མདོར་བསྟན་པ་རེད། རང་དོན་གཞན་དོན་དོན་དམ་སྐུ་དང་ནི། དེ་ལ་བརྟེན་པའི་ཀུན་རྫོབ་སྐུ་གཉིས་ཏེ། སྒྲ་དང་རྣམ་པ་དམིགས་པའི་འབྲས་བུ་ནི། ཡོན་ཏན་དབྱེ་བ་64་འདི་དག་ཞེས་བྱ་བ་སྟེ། ད་ཡོན་ཏན་ཟེར་ན་སངས་རྒྱས་ལ་ཡོད་པའི་གི་ཡོན་ཏན། སངས་རྒྱས་ཀྱི་ཡོན་ཏན་སྐོར་དེ་བཤད་ཀྱི་རེད། སངས་རྒྱས་ཀྱི་ཡོན་ཏན་དེ་ལ། རང་དོན་ཆོས་ཀྱི་སྐུ་གི་ཡོན་ཏན་དང་གཞན་དོན་ཀུན་རྫོབ་ཀྱི་སྐུ་གི་ཡོན་ཏན་ཟེར་ནས་རྣམ་པ་གཉིས་བཤད་ཀྱི་རེད། དེ་བྱེད་དུས་ད་འདི་ཡོན་ཏན་ཡོད་ས་དེ་ག་རེ་རེད་ཟེར་ན། རང་དོན་གཞན་དོན་དོན་དམ་སྐུ་དང་ནི། དེ་ལ་བརྟེན་པའི་ཀུན་རྫོབ་སྐུ་གཉིས། རང་དོན་སྐུ་ཟེར་ན་ཡང་འགྲིག་གི་རེད། གཞན་དོན་གྱི་སྐུ་ཟེར་ན་ཡང་འགྲིག་གི་རེད། ཡང་ན་དོན་དམ་པའི་སྐུ་ཟེར་ན་འགྲིག་གི་རེད། ཀུན་རྫོབ་སྐུ་ཟེར་ན་ཡང་འགྲིག་གི་རེད། རང་དོན་སྐུ་ཟེར་ན་ཆོས་ཀྱི་སྐུ། གཞན་དོན་སྐུ་ཟེར་ན་གཟུགས་སྐུ། དོན་དམ་པའི་གི་སྐུ་ཟེར་ན་ཆོས་སྐུ། ཀུན་རྫོབ་ཀྱི་སྐུ་ཟེར་ན་གཟུགས་སྐུ་གཉིས་པོ་དེ། ད་དོན་དག་གཅིག་པ་རེད། རང་དོན་གཞན་དོན་དོན་དམ་སྐུ་དང་ནི། དེ་ལ་བརྟེན་པའི་ཀུན་རྫོབ་སྐུ་གཉིས། རང་དོན་ཆོས་ཀྱི་སྐུ་དེ་ལ་དེ་དང་། ཆོས་ཀྱི་སྐུ་དེ་ལ་བརྟེན་ནས་ཨ་ནི་གདུལ་བྱ་ཡི་ངོ་ལ། གདུལ་བྱ་ལས་དག་པ་རྣམས་ལ་སྐུ་སྟོན་མཁན་དེ་ལོངས་སྤྱོད་རྫོགས་པའི་སྐུ། ལས་དག་མ་དག་སྣ་ཚོགས་ལ་སྐུ་སྟོན་མཁན་དེ་སྤྲུལ་པའི་སྐུ། དེ་ཡིན་དུས་དེ་གཉིས་དེ་ལ་གཟུགས་སྐུ་ཟེར་གྱི་ཡོད་རེད། གང་ལྟར་དེ་ལ་བརྟེན་པའི་ཀུན་རྫོབ་སྐུ་གཉིས་ཏེ་ཞེས་བྱ་བ། བྲལ་དང་རྣམ་པར་སྨིན་པའི་འབྲས་བུ་ནི་ཟེར་ན། བྲལ་བའི་གི་འབྲས་བུ་ཟེར་གྱི་དེ་ཆོས་སྐུ་གི་ཡོན་ཏན་རེད། ཆོས་སྐུ་གི་ཡོན་ཏན། བྲལ་བའི་གི་ཡོན་ཏན་32། རྣམ་པར་སྨིན་པའི་གི་ཡོན་ཏན་32། ཡོན་ཏན་དབྱེ་བ་64་འདི་དག་ཟེར། 32 32་གཉིས་པོ་དེ། 32་གཉིས་ཀྱིས་64་རེད་གི་ཡོད་རེད། 64་འདི་དག་ཞེས་བྱ་བ། བྲལ་བའི་གི་ཡོན་ཏན་32། རྣམ་པར་སྨིན་པའི་གི་ཡོན་ཏན་32་དེ། ཡོན་ཏན་64་ཀྱི་དམ་པ་བཤད་ཀྱི་ཡིན་ཟེར་གི་ཡོད་འདི་ནང་། ཡོན་ཏན་དབྱེ་བ་64་འདི་དག། བདག་ཉིད་ཀྱིས་ནི་འབྱོར་བས་ནི། དམ་པའི་དོན་གྱི་སྐུ་ཡིན་ཏེ། དྲང་སྲོང་རྣམས་ཀྱི་ཟླ་བའི་སྐུ། ཕ་རོལ་ཕུན་སུམ་ཚོགས་པ་ནི་ཞེས་བྱ་བ་སྟེ། ད་འདི་ཅུང་ཟད་རྒྱས་པ་བཤད་པ་རེད། རྟེན་གྱི་སྒོ་ནས་མདོ་བསྟན་པ་དང་དེ་ཅུང་ཟད་རྒྱས་པ་བཤད་པ། བདག་ཉིད་ཀྱིས་ནི་འབྱོར་བས་ནི་ཟེར་ན། བདག་ཉིད་ཀྱིས་ཏེ། རང་དོན་ཕུན་སུམ་ཚོགས་པ། དཔེར་ན། བདག་ཉིད་ཀྱི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་མཐར་ཕྱིན་པའི་གི་འབྱོར་བ་ལ་བརྟེན་ནས་ཐོབ་པའི་གི་འབྲས་བུ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་ནི་དམ་པའི་དོན་གྱི་སྐུ་ཡིན་ཏེ་ཟེར་ན་ཆོས་ཀྱི་སྐུ། དམ་པའི་དོན་གྱི་སྐུ་ཡིན་ཏེ་ཟེར་ན། ཆོས་ཀྱི་སྐུ་དེ་ཡིན། རང་དོན་དོན་དམ་པའི་སྐུ་ཞེས་བྱ་བ་དེ་ཆོས་ཀྱི་སྐུ། དྲང་སྲོང་རྣམས་ཀྱི་ཟླ་བའི་སྐུ། ཟེར་གྱི་དེ། སངས་རྒྱས་ཀྱི་དྲང་སྲོང་རྣམས་ཀྱི་ཟླ་བའི་སྐུ་ཟེར་ན་ཀུན་རྫོབ་ཀྱི་སྐུ་གཟུགས་སྐུ་གཉིས་པོ་དེ། གཟུགས་སྐུ་གཉིས་པོ་དེ་ག་རེ་རེད་ཟེར་ན་ཕ་རོལ་ཕུན་སུམ་ཚོགས་པ་ནི་ཕ་རོལ་གདུལ་བྱ་གི་ངོ་ལ། གདུལ་བྱ་གི་ངོ་ལ་ད་ལྟ་གོང་དུ་བཤད་པ་ནང་བཞིན་གྱི་ཕུན་སུམ་ཚོགས་པ་དེ། དགོས་འདོད་ཐམས་ཅད་འབྱུང་བའི་གི་གནས་ལྟ་བུ་བྱས་ནས་ཚུལ་བསྟན་མཁན་དེ་ཡིན་དུས་གཟུགས་སྐུ་གཉིས་པོ་དེ་བཤད་དགོས་རེད། ཕ་རོལ་ཕུན་སུམ་ཚོགས་པའི་གནས་ཞེས་བྱ། དང་པོ་སྐུ་ནི་སྟོབས་ལ་སོགས་བྲལ་བའི་ཡོན་ཏན་རྣམས་དང་ལྡན། གཉིས་པ་སྐྱེས་བུ་ཆེན་པོའི་མཚན། རྣམ་སྨིན་ཡོན་ཏན་དག་དང་ལྡན་ཞེས་བྱ་བ་དེ། ད་དང་པོ། བདག་ཉིད་ཀྱིས་ནི་འབྱོར་བས་ནི་དམ་པའི་དོན་གྱི་སྐུ་ཡིན་ཏེ་ཟེར་ན་དམ་པའི་དོན་ཆོས་ཀྱི་སྐུ། ཆོས་ཀྱི་སྐུ་དེ་གའི་ཡོན་ཏན་ག་རེ་རེད་ཟེར་ན་དང་པོ་སྐུ་ནི་སྟོབས་ལ་སོགས། སྟོབས་བཅུ་དང་མི་འཇིགས་པ་བཞི་དང་མ་འདྲེས་པ་18་མ་རེད། དེ་ཚོ་རེད། ད་དང་པོ་སྐུ་ནི་སྟོབས་ལ་སོགས། བྲལ་བའི་གི་ཡོན་ཏན་ཟེར་གྱི་ཡོད་རེད། སྟོབས་ལ་སོགས་པ་དེ་ཚོ་ལ་བྲལ་བའི་གི་ཡོན་ཏན་རྣམས་དང་ལྡན། གཉིས་པ་སྐྱེས་བུ་ཆེན་པོ་ཚེ། གཉིས་པ་ད་ལྟ་འདི་དྲང་སྲོང་རྣམས་ཀྱི་ཟླ་བའི་སྐུ། ཡང་ན་གཟུགས་ཀྱི་སྐུ། གཟུགས་ཀྱི་སྐུ་དེ་ལ་ཡོན་ཏན་ག་རེ་བཤད་ཀྱི་རེད་ཟེར་ན་གཉིས་པ་ནི་སྐྱེས་བུ་ཆེན་པོ་མཚན་བཟང་པོ་32། ཞལ་ལ་འཁོར་ལོ་དང་། དེ་ནས་དབུ་ཡི་གཙུག་ཏོར་ལ་སོགས་པའི་མཚན་བཟང་པོ་32་ཟེར་ཞིང་ཟེར། གཉིས་པ་སྐྱེས་བུ་ཆེན་པོ་མཚན། རྣམ་སྨིན་ཡོན་ཏན་དག་དང་ལྡན། རྣམ་སྨིན་གྱི་ཡོན་ཏན་ཞེས་བྱ་བ། རྣམ་པར་སྨིན་པའི་གི་ཡོན་ཏན་ཟེར། རྣམ་སྨིན་ཡོན་ཏན་དག་དང་ལྡན་ཟེར་གྱི་དེ་རེད། ད་རྣམ་པར་སྨིན་པའི་གི་ཡོན་ཏན་ཟེར་གྱི་དེ་འདི་གཙོ་ཆེ་བ། བསོད་ནམས་ཀྱི་ཚོགས་ལ་བརྟེན་ནས། བསོད་ནམས་ཀྱི་ཚོགས་ལ་བརྟེན་ནས་ཀྱི་ཐོབ་པའི་གི་དེ་ནི་འབྲས་བུ་ཡོན་ཏན་དེ་ཚོ་ཡིན་པ་རེད། རྣམ་སྨིན་ཡོན་ཏན་དག་དང་ལྡན་ཞེས། འོ་ད་འདི་གི་རྟེན་གྱི་སྒོ་ནས་མདོ་བསྟན་པ་དེ། ད་རྟེན་གྱི་སྒོ་ནས་མདོ་བསྟན་ནས་དོན་དག་ཡོན་ཏན་ཟེར་གྱི་འདི་ག་ཚོད་ཡོད་རེད་ཟེར་ན་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཟེར་གྱི་ཡོད་རེད་བ། སྤྱིར་བཏང་ཤེས་བྱེད་ཀྱི་དུས་ཚོགས་ཀྱི་ནང་དུ། དེའི་ནང་ནས་ད་ལྟ་འདི་ནང་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། བྲལ་བའི་ཡོན་ཏན་32་དང་རྣམ་སྨིན་གྱི་ཡོན་ཏན་32། བྲལ་སྨིན་གྱི་ཡོན་ཏན་གསུམ་གྱི་བཤད་ཀྱི་རེད་འདི། བྲལ་བའི་གི་ཡོན་ཏན་དང་རྣམ་པར་སྨིན་པའི་གི་ཡོན་ཏན། བྲལ་བའི་ཡོན་ཏན་དེ་ལ་32་ཡོད། རྣམ་པར་སྨིན་པའི་ཡོན་ཏན་ལ་32་ཡོད། དེ་ཉིད་དུ་བྲལ་བའི་ཡོན་ཏན་དེ་སུ་ལ་ལྡན་ཡོད་ཟེར་ན་ཆོས་ཀྱི་སྐུ་ལ་ལྡན་ཡོད་རེད། རྣམ་པར་སྨིན་པའི་ཡོན་ཏན་དེ་སུ་ལ་ལྡན་ཡོད་ཟེར་ན་གཟུགས་སྐུ་གཉིས་པོ་ལ་ལྡན་ཡོད་རེད། འོ་དེ་མདོ་བསྟན་གྱི་རྟེན་གྱི་སྒོ་ནས་མདོ་བསྟན། མདོ་བསྟན་པ་དེ་དེ་རེད། ད་དཔེའི་སྒོ་ནས་རྒྱས་པར་བཤད་པ་རེད། ད་དཔེའི་སྒོ་ནས་རྒྱས་པར་བཤད་པ་དེ་ལ་ཡང་སྡོམ་ཚིག་གི་སྒོ་ནས། སྡོམ་ཚིག་གི་སྒོ་ནས་མདོར་བསྟན་པ་དང་སོ་སོའི་གི་རང་བཞིན་རྒྱས་པར་བཤད་པ་ཟེར་གཉིས་འདུག་དེ་ཡིན་དུས་དང་པོ་སྡོམ་ཚིག་གི་སྒོ་ནས་མདོར་བསྟན་པ་རེད། སྟོབས་ཉིད་མ་རིག་སྒྲིབ་པ་རྡོ་རྗེ་བཞིན། མི་འཇིགས་ཉིད་ནི་འཁོར་འདས་སེང་གེ་བཞིན། དེ་བཞིན་གཤེགས་པ་མ་དྲོས་མཁའ་བཞིན་ཏེ། ཐུབ་པའི་བསྟན་པ་རྣམ་གཉིས་ཆུ་ཟླ་བཞིན་ཞེས་བྱ་བ་སྟེ། ད་དཔེའི་སྒོ་ནས་མདོར་བསྟན་པ་རེད། འདི་བྲལ་སྨིན་གྱི་ཡོན་ཏན་དེ་ཚོ། བྲལ་བའི་ཡོན་ཏན་32དང་རྣམ་སྨིན་གྱི་ཡོན་ཏན་32། 64ཡོད། ད་འདི་དཔེའི་སྒོ་ནས་མདོར་བསྡུས་ནས་བཤད་པ་ཡིན་ན། དེ་ནས་དང་པོ་སྟོབས་བཅུ། བྲལ་བའི་ཡོན་ཏན་སྟོབས་བཅུ་དང་མི་འཇིགས་པ་བཞི་དང་མ་འདྲེས་པ་18ཟེར་གྱི་དེ་ཚོ་རེད། དེ་ཡིན་དུས་སྟོབས་ཉིད་མ་རིག་སྒྲིབ་པ་རྡོ་རྗེ་བཞིན་ཟེར་ནས། སྟོབས་ཟེར་གྱི་དེ་རྡོ་རྗེ་ནང་བཞིན་རེད། རྡོ་རྗེ་ཟེར་ན་རྫས་ཀྱི་རྡོ་རྗེ་ཟེར་གྱི་དེ་གཞན་དངོས་པོ་ག་རེ་ཡིན་ན་ཕར་འབིགས་ཐུབ་མཁན། དཔེར་ན་རྡོ་རྗེ་ཕ་ལམ་ཟེར་གྱི་དེ་འདྲ་ཡོད་རེད་བ། ཕ་ལམ་ཟེར་གྱི་དེ་གི་ལྕགས་དང་རྡོ་དང་དངོས་པོ་ག་རེ་ཡིན་ན་ཕར་འབིགས་ཐུབ་ཀྱི་ཡོད་རེད། ཚུར་ཁོ་རང་ལ་ཚུར་གནོད་པ་བྱེད་ཐུབ་ཀྱི་ཡོད་མ་རེད། འོ་དེ་ཟེར་དུས་སྟོབས་བཅུ་དེ་རྡོ་རྗེ་ནང་བཞིན་གྱི་རེད། རྫས་ཀྱི་རྡོ་རྗེ་ཕ་ལམ་ནང་བཞིན། རྡོ་རྗེ་ཟེར་གྱི་དེ་གི་ཕར་གཞན་ག་རེ་ཡིན་ན་དངོས་པོ་ཐམས་ཅད་འབིགས་ཤིང་གཏུབ་པ། བཅད་པ་ལ་སོགས་པ་བྱེད་ཐུབ་ཀྱི་རེད། ཚུར་གང་ཡང་གནོད་པ་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་སངས་རྒྱས་ཀྱི་ས་ལ་ཡོད་པའི་གི་སྟོབས་བཅུ་པོ་དེ་རྡོ་རྗེ་ནང་བཞིན་རེད་ཟེར་གི། རྫས་ཀྱི་རྡོ་རྗེ་ནང་བཞིན་དཔེ་ཡིན་ན་དེ་རེད། ད་མི་འཇིགས་པ་བཞི་ཟེར་གྱི་ཡོད་རེད་བ། ད་དེ་བས་འོག་ནས་རེ་རེ་བཞིན། མི་འཇིགས་པ་བཞི་དེ་སེང་གེ་ནང་བཞིན་རེད། མི་འཇིགས་ཉིད་ནི་འཁོར་འདས་སེང་གེ་བཞིན། ད་སེང་གེ་དེ་རི་དྭགས་རྒྱལ་པོ་སེང་གེ་ཟེར་གྱི་དེ་ད་དེང་སང་ལྟད་མོ་དེ་ཚོ་བལྟས་ན་ཧ་གོ་གི་འདུག་རི་དྭགས་གཞན་ཚང་མ་ཁོས་ཕར་བསད་དགྲ་བྱེད་གནོད་པ་བྱེད་ཀྱི་འདུག་ཁོ་རང་ཚོ་སུ་གང་གིས་ཁོར་གནོད་པ་བྱེད་ཐུབ་ཀྱི་མི་འདུག་ཁོར་འཇིགས་པ་དང་སྐྲག་པ་ཡོད་མ་རེད། ཁོ་རང་དཔེ་ལྷོད་ལྷོད་ཅིག་བསྡད་ཆོག་གི་ཡོད་རེད། གཞན་དག་སུ་གིས་བསད་འོང་བསམ་བསམ་གྱི་འཇིགས་པ་ཡོད་མ་རེད། འོ་དེ་སེང་གེ་ནང་བཞིན་རེད། མི་འཇིགས་པ་བཞི། སངས་རྒྱས་ལ་ཡོད་པའི་གི་མི་འཇིགས་པ་བཞིའི་ཡོན་ཏན་དེ་སེང་གེ་ནང་བཞིན་གཅིག་མི་འཇིགས་ཉིད་ནི་འཁོར་འདས་སེང་གེ་བཞིན། ད་མ་འདྲེས་པ་18ཟེར་ཞིག་བཤད་རེད། མ་འདྲེས་པ་དེ་ག་རེ། དཔེར་ན་ག་འདྲ་རེད་ཟེར་ན། མ་འདྲེས་གཤེགས་པ་མ་རེད། དེ་བཞིན་གཤེགས་པ་མ་འདྲེས་མཁའ་བཞིན་ཏེ་ཞེས་བྱ་བ། མ་འདྲེས་པ་18ཟེར་གྱི་དེ་ནམ་མཁའ་ནང་བཞིན་གྱི་རེད། ད་ནམ་མཁའ་ལ། ནམ་མཁའ་ཁོ་རང་གཞན་ས་ཆུ་ལ་སོགས་པའི་གི་མཚན་ཉིད་གང་ཡང་དང་མ་འདྲེས་པ་ཅིག་གནས་བསྡད་ཡོད་རེད། ནམ་མཁའ་ལ། ནམ་མཁའ་དེ་ལ་ས་དང་འདྲེས་ཡོད་རེད་ཟེར། ཆུ་དང་འདྲེས་ཡོད་རེད་ཟེར་མ་གང་ཡང་ཡོད་མ། ནམ་མཁའ་ལ་ཐོགས་རེག་ཡོད་མ་རེད་བ། དེ་ཡིན་དུས་མ་འདྲེས་པ་18ཟེར་གྱི་དེ་གཞན་སུ་གཅིག་དང་མ་འདྲེས་པ་དེ་སུ་གཅིག་ལ་མེད་པ་ཅིག་ཉན་ཐོས་དང་རང་སངས་རྒྱས་དང་སོ་སོ་སྐྱེ་བོ་དང་བྱང་ཆུབ་སེམས་དཔའ་ལ་སོགས་པ་གང་ཡང་ལ་མེད་པའི་གི་ཡོན་ཏན་18བཤད་དགོས་རེད། དེ་མ་འདྲེས་པ་18ཟེར་གྱི་དེ་ནམ་མཁའ་ནང་བཞིན། དེ་བཞིན་གཤེགས་པ་མ་འདྲེས་ནམ་མཁའ་སྟེ་ཞེས། མ་འདྲེས་པ་18དེ་ནམ་མཁའ་ནང་བཞིན་ཡིན་པ་སྟེ། ཐུབ་པའི་བསྟན་པ་རྣམ་གཉིས་ཆུ་ཟླ་བཞིན། ཐུབ་པའི་བསྟན་པ་རྣམ་ད་འདི་དེ་བཤད་ཀྱི་ཡོད་རེད། བྲལ་བའི་ཡོན་ཏན་32ཀྱི་དཔེའི་སྒོ་ནས་མདོར་བསྟན་གྱི་ཡོད་རེད། བྲལ་བའི་ཡོན་ཏན་32དེ་དཔེ་རེད། དཔེ། 32དེ་དཔེ་ན་འདི་འདྲ་ཅིག་རེད། རྡོ་རྗེ་དང་སེང་གེ་དང་ནམ་མཁའ་ནང་བཞིན་ཅིག་ཡོད་རེད། དཔེ་ན་དེ་འདྲ་ཅིག་ཐུབ་པའི་བསྟན་པ་རྣམ་གཉིས་ཆུ་ཟླ་བཞིན་ཟེར་གྱི་གཟུགས་སྐུ་གཉིས་པོ་བཤད་དགོས་རེད། རྣམ་སྨིན་གྱི་ཡོན་ཏན་དེ། རྣམ་སྨིན་གྱི་ཡོན་ཏན་32པོ་དེ་ཆུ་ཟླ་བཞིན། ཆུ་ནང་གི་ཟླ་བ་བཞིན་ཟེར་དུས་ཆུ་གི་ཟླ་བ་དེ་ནམ་མཁའི་ཟླ་བ་དེ་དངོས་གནས་མ་རེད་བ། ནམ་མཁའི་ཟླ་བ་གི་རྐྱེན་བྱས་ནས་ཆུ་ནང་གི་ཟླ་བ་དེ་ཤར་འོང་གི་ཡོད་རེད། དེ་ཡིན་དུས་ཆོས་སྐུ་བདག་རྐྱེན་ཆོས་སྐུ་ལ་བརྟེན་ནས་གདུལ་བྱ་ལས་དག་པ་གི་ངོ་གི་བློ་ངོ་ལ་ལོངས་སྤྱོད་རྫོགས་པའི་སྐུ་སྣང་རྒྱུ་ཡོད་པ། ལས་དག་མ་དག་སྣ་ཚོགས་ལ་བདག་རྐྱེན་ཆོས་སྐུ་ལ་བརྟེན་ནས་གི་དེ་ནས་ད་ལྟ་འདི་སྤྲུལ་པའི་སྐུ་སྣང་རྒྱུ་ཡོད་པ། དེ་ཡིན་དུས་ཆུ་ཟླ་ནང་བཞིན་རེད་ཟེར་གི་རེད། ཐུབ་པའི་བསྟན་པ་རྣམ་གཉིས་ཏེ། གཟུགས་སྐུ་གི་གཉིས་པོ་གི་ཡོད་པའི་གི་རྣམ་སྨིན་གྱི་ཡོན་ཏན་32པོ་དེ་ནི་ཆུ་ཟླ་ནང་བཞིན་ཆུ་ནང་གི་ཟླ་བ་ནང་བཞིན་ཡིན་ཞེས་བྱ། འོ་ད་འདི་ག་ཟེར་གི་རེད། དཔེ་ཡི་སྒོ་ནས་རྒྱས་པར་བཤད་པ་དེ་ལ་ཡང་སྡོམ་ཚིག་གི་སྒོ་ནས་མདོར་བསྟན་པ་རེད། ད་སོ་སོ་རང་བཞིན་རྒྱས་པར་བཤད། སོ་སོ་རང་བཞིན་རྒྱས་པར་བཤད་པ་དེ་ལ། རྣམ་སྨིན་གྱི་དང་པོ་བྲལ་བའི་གི་ཡོན་ཏན་32བཤད་པ་དང་དེ་ནས་རྣམ་སྨིན་གྱི་ཡོན་ཏན་32བཤད་པ་རེད། དང་པོ་བྲལ་བའི་གི་ཡོན་ཏན་བཤད། བྲལ་བའི་ཡོན་ཏན་དེ་ལ་ད་ལྟ་འདི་འདུག་བ། སྟོབས་བཅུ་དང་མི་འཇིགས་པ་བཞི་དང་མ་འདྲེས་པ་18ཟེར་གྱི་དེ་རེད། སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་18། ད་དང་པོ་དེའི་ནང་ནས་དང་པོ་སྟོབས་བཅུ་དེ་བཤད་གི་རེད། ད་འདི་ཚོ་སྤྱིར་བཏང་ཤེར་ཕྱིན་དང་དབུ་མ་འཇུག་པ་དེ་ཚོ་གི་ནང་དུ་མང་པོ་གསུངས་རེད་བ། སྟོབས་བཅུ་དེ་ཚོ། དབུ་མ་འཇུག་པ། དེ་ཤེར་ཕྱིན་དང་མངོན་པ་དེ་ཚོ་གཟིགས་ཚར་མཁན་དེ་ཚོ་ཏོག་ཙམ་དྲག་གི་རེད། གསལ་པོ་བྱས་ནས་མང་པོ་བཤད་ཡོད་འདུག་གཅིག་པ་རེད། གནས་དང་གནས་མིན་ལས་རྣམས་ནི། རྣམ་སྨིན་དང་ནི་དབང་པོ་དང་། ཁམས་རྣམས་དང་ནི་མོས་པ་དང་། ཀུན་འགྲོ་ལམ་དང་བསམ་གཏན་སོགས། ཉོན་མོངས་དྲི་མ་མེད་པ་དང་། སྔོན་གནས་རྗེས་སུ་དྲན་པ་དང་། ལྷ་ཡི་མིག་དང་ཞི་བ་དང་། མཁྱེན་པའི་སྟོབས་ནི་རྣམ་པ་བཅུ་རུ་ཞེས་བྱ་བ། ད་འདི། དང་པོ་སྟོབས་བཅུ་དེ་བཤད་གི། དང་པོ་སྟོབས་བཅུ་དེ་སོ་སོ་གི་ངོས་བཟུང་བ་དང་། དེ་ནས་སྟོབས་བཅུ་དེ། ད་ལྟ་འདི་དཔེ་དོན་བཞག་ནས་བཤད་པ་གཉིས་འདུག། དཔེ་དང་བཞག་ནས་བཤད་པ་དང་པོ་དེ་རེད་ད། གནས་དང་གནས་མིན་དང་ཟེར། འདི་སྟོབས་བཅུ་འདི་ཚོ། སྟོབས་བཅུ་ག་རེ་རེད་ཟེར་ན། གནས་དང་གནས་མ་ཡིན་པ་མཁྱེན་པའི་གི་སྟོབས། ལས་ཀྱི་རྣམ་པ་སྨིན་པའི་གི་མཁྱེན་པའི་གི་སྟོབས། དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པའི་གི་སྟོབས། ཁམས་སྣ་ཚོགས་མཁྱེན་པའི་གི་སྟོབས། མོས་པ་སྣ་ཚོགས་མཁྱེན་པའི་སྟོབས། ཀུན་ཏུ་འགྲོ་བའི་གི་ལམ་མཁྱེན་པའི་གི་སྟོབས། བསམ་གཏན་དང་གཟུགས་མེད་ལ་སོགས་པ་མཁྱེན་པའི་གི་སྟོབས། དེ་འདྲའི་བྱས་ནས་མར་རེ་རེ་བཞིན་དུ་བློ་ལ་བཟུང་དགོས་ཀྱི་རེད། བློ་ལ་བཟུང་ཐུབ་དགོས་ཀྱི་རེད། སྔོན་གནས་རྗེས་སུ་དྲན་པའི་གི་སྟོབས། དེ་ནས་ཤི་འཕོ་བ་དང་སྐྱེ་བ་དྲན་པའི་གི་སྟོབས། ཟག་པ་ཟད་པའི་མཁྱེན་པའི་གི་སྟོབས་ཟེར། སྟོབས་བཅུ་དེ་དེ་འདྲ་བྱས་ནས་མར། དང་པོ་རྩ་ཚིག་སྡོམ་ཚིག་གི་སྒོ་ནས་བློ་ལ་བཟུང་རེད་བ། དེ་ནས་རེ་རེ་བཞིན་དུ་གོ་བ་ལེན་ནས། དཔེར་ན་གནས་དང་གནས་མ་ཡིན་པའི་མཁྱེན་པའི་སྟོབས་ཟེར་ན་ག་རེ་རེད་ཟེར་ན། གནས་ཡིན་པ་ཟེར་ན་ཁོ་རྒྱུ་དང་འབྲས་བུ་དེ། དེ་གནས་ཚུལ་དེ་འདྲ་ཡིན་པ། གནས་མ་ཡིན་པ་ཟེར་ན་གནས་ཚུལ་དེ་དང་མི་མཐུན་པ། དཔེར་ན་མེ་ཚ་ཞིང་བསྲེགས་པ་ཡིན་པ་དེ་གནས་ཡིན་པ་རེད་བ། མེ་གྲང་མོ་རེད་ཟེར་ན་གནས་མ་ཡིན་པ་ཅིག། མེ་གྲང་མོ་ཡིན་མི་སྲིད་པ་ཅིག་རེད་བ། གནས་ཡིན་པ། འོ་དེ་གནས་དང་གནས་མ་ཡིན་པ་ཟེར་དེ་འདྲ་རེད། ད་འདི་ལ་བཞག་ན་དཔེར་ན། ལས་དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་ཐོབ་ཀྱི་རེད་ཟེར་ན་དེ་གནས་ཡིན་པ་རེད། ལས་དགེ་བ་ལ་བརྟེན་ནས་ཀྱི་འབྲས་བུ་བདེ་བ་ཐོབ་པ་དེ་གནས་ཡིན་པ། གནས་མ་ཡིན་པ་ཟེར་ན་ལས་དགེ་བ་བྱས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་འབྱུང་གི་རེད་ཟེར་ན་གནས་མ་ཡིན་པ་རེད། དེ་ག་ནང་བཞིན་ལས་མི་དགེ་བ་བྱས་ནས། ལས་མི་དགེ་བ་བྱས་ན་འབྲས་བུ་བདེ་བ་ཐོབ་ཀྱི་རེད་ཟེར་ན་གནས་མ་ཡིན་པ། ལས་མི་དགེ་བ་བྱས་ནས་འབྲས་བུ་སྡུག་བསྔལ་འབྱུང་གི་རེད་ཟེར་ན་གནས་ཡིན་པ། མི་དགེ་བ་ལ་བརྟེན་ནས་ཀྱི་སྡུག་བསྔལ་འབྱུང་བ་དེ་གནས་ཡིན་པ་དེ། ཁོ་རང་དེ་རྒྱུ་འབྲས་གནས་ཚུལ་དེ་ག་རང་ཡིན་པ། གནས་མ་ཡིན་པ་ཟེར་ན་གནས་ཚུལ་དེ་མ་ཡིན་པ། ཕྱིན་ཅི་ལོག་པ་ཞིག། དེ་འདྲའི་གི་མཁྱེན་གྱི་རེད་ད་སངས་རྒྱས་ཀྱིས། དེའི་མཐར་ཐུག་པ་མཁྱེན་པའི་མཁྱེན་པ་དེ་ལ་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཟེར་གྱི་ཡོད། གང་ལྟར་རྒྱུ་འབྲས་ག་རེ་ཡིན་ན་ཡང་། རྒྱུ་དང་འབྲས་བུ་ག་རེ་ཡིན་ན་ཡང་། འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་གི་རེད། ཡོད་པ་དེ་ལ་འབྱུང་གི་ཡོད་པ་ལ་ཡོད་པ་བཞིན་ཇི་ལྟ་བ་བཞིན་དུ་མཁྱེན། རྒྱུ་འདི་ལ་བརྟེན་ནས་འབྲས་བུ་འདི་འབྱུང་གི་གི་གནས་མ་ཡིན་པ་ལ་གནས་མ་ཡིན་པ་ཇི་ལྟ་བ་བཞིན་དུ་མཁྱེན། དེ་འདྲའི་གི་མཁྱེན་པའི་གི་སངས་རྒྱས་ཀྱི་ཡེ་ཤེས་དེ་ལ་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ཟེར་གྱི་རེད། གང་ལྟར་སངས་རྒྱས་ཀྱི་མཁྱེན་པའི་གི་ཡེ་ཤེས་གཅིག་ལ་སྟོབས་བཅུ་པོ་འདི་ཚོ་ཚང་མ་ཚང་ཡོད་རེད་དེ། དེ་ནི་དེའི་ཡོན་ཏན་གྱི་ཆ་ནས། གནས་དང་གནས་མ་ཡིན་པ་མཁྱེན་པའི་གི་ཆ་ནས། དཔེར་ན། དེ་ལ། དེ་ནི་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས། ལས་ཀྱི་རྣམ་སྨིན་གྱི་དེ་ཡང་མཁྱེན་པའི་ཆ་ནས་དེ་ལས་ཀྱི་རྣམ་པར་སྨིན་པའི་མཁྱེན་པའི་སྟོབས། འོ་དེ་འདྲའི་གི་ཡོན་ཏན་གྱི་ལྡོག་པའི་གི་ཆ་ནས་སོ་སོ་བཤད་ཀྱི་རེད་མ་གཏོགས། རྫས་དཔེར་ན། ཡེ་ཤེས་འདི་གི་གནས་དང་གནས་མ་ཡིན་པ་མཁྱེན་གྱི་རེད། འདི་གི་གནས་དང་གནས་མ་ཡིན་པ་མཁྱེན་གྱི་མ་རེད་ཟེར་བའི་གི་སངས་རྒྱས་ཀྱི་ས་ལ་ཡོད་མ་རེད་བསམ་ནས། སངས་རྒྱས་ཀྱི་ཡེ་ཤེས་གཅིག་གིས་ཆོས་ཐམས་ཅད་མཁྱེན་གྱི་རེད། ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཐམས་ཅད་མཁྱེན་གྱི་རེད། མ་མཁྱེན་པ་ཅིག་ཡེ་ཤེས་ཡོད་མ་རེད། ད་ལྟ་འདི་སྐུ་ཡི་བ་སྤུ་རེ་རེ་གིས་ཀྱང་སངས་རྒྱས་ཀྱི་སྐུ་ཡི་བ་སྤུ་རེ་རེ་གིས་ཀྱང་ཨ་ནི་མཁྱེན་གྱི་རེད་ཟེར་ནས་དེ་འདྲའི་བཤད་པ་ཡོད་རེད། དེ་བྱས་ཏེ་གང་ལྟར་གྱི་སངས་རྒྱས་ཀྱི་ཡེ་ཤེས་ཡིན་ནས་བཟུང་སྟེ་མ་མཁྱེན་པ་ཡོད་མ་རེད་དེ། འདི་ཡོན་ཏན་ལྡོག་པའི་གི་ཆ་ནས་བཤད་ཀྱི་རེད། གང་ལྟར་གནས་དང་གནས་མ་ཡིན་པའི་མཁྱེན་པའི་སྟོབས་ཟེར་ན་དེ་འདྲ་ཅིག་རེད། དེ་ནས་ལས་རྣམས་ཀྱི་རྣམ་སྨིན་མཁྱེན་པའི་སྟོབས་ཟེར་ན་ལས་ཀྱི་རྣམ་པར་སྨིན་པའི་མཁྱེན་པའི་གི་སྟོབས། ད་ལས་ཀྱི་ད་ལྟ་ལས་ག་རེ་བྱས་ཡོད་ན་དེའི་རྣམ་སྨིན་འདི་འདྲ་ཅིག་འབྱུང་གི་རེད། ད་ལྟ་ལས་འདི་གི་ལས་ཀྱི་དཔེར་ན་མི་དགེ་བའི་ལས་འདྲ་བོ་བྱས་ཡོད་ན་རྣམ་སྨིན་གཞུག་མ་དེ་དམྱལ་བའི་གི་གནས་སུ་ད་ཁྱོད་རང་ཚ་བའི་གི་སྡུག་བསྔལ་མྱོང་གི་རེད། ཡང་ན་གྲང་བའི་སྡུག་བསྔལ་མྱོང་གི་རེད་ཟེར་འདྲ་བོ། དེ་འདྲའི་གི་ག་འདྲ་མྱོང་གི་ཡོད་མེད་དེ་མཁྱེན་པའི་གི་སྟོབས། ལས་ཀྱི་རྣམ་པར་སྨིན་པའི་མཁྱེན་པའི་སྟོབས་ཟེར་གཉིས་པ་དེ་རེད། དེ་ནས་དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པའི་སྟོབས་ཟེར་གསུམ་པ་དེ། དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པའི་སྟོབས་ཟེར་གྱི་དེ། ད་མི་ཁ་ཤས་ལ་དབང་པོ་རྣོན་པོ་ཡོད་རེད་བ། ཁ་ཤས་ལ་དབང་པོ་རྟུལ་པོ། ཨ་ནི་ཁ་ཤས་ལ་ཅིག་དེ་ཚོ་དྲན་པ་ཏིང་འཛིན་ཤེས་རབ་ཀྱི་དེ་འདྲའི་གི་དབང་པོ་ཡོད་མཁན། ཁ་ཤས་ལ་མེད་པ་ལ་སོགས་པ་དེ་འདྲ་ཡོད་རེད། ད་དེ་ལ་དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པའི་སྟོབས། དེ་ནས་ཁམས་དེ་སེམས་ཅན་རྣམས་ཀྱི་ཁམས་ག་འདྲ་ཡིན་མིན་དེ་ཡང་ཇི་ལྟ་བ་བཞིན་དུ་མཁྱེན་པའི་སྟོབས། མོས་པ་ཟེར་ན་སེམས་ཅན་རྣམས་ཀྱི་ཡང་བློ་ལ་མོས་པ་ག་འདྲ་ཡོད་མེད་དེ་ཇི་ལྟ་བ་བཞིན་དུ་མཁྱེན་པའི་སྟོབས། ད་ཁམས་དང་མོས་པ་ཟེར་གྱི་འདི་ཚོ་སེམས་ཅན་གྱི་ནང་ལ་སངས་རྒྱས་ཀྱི་སྤྱོད་པ་ཚུལ་དེ་འདྲ་བསྟན་གྱི་ཡོད་རེད། དཔེར་ན་གང་ཟག་འགའ་ཞིག་ལ་སངས་རྒྱས་ཀྱི་སྐུ་ཡི་སྤྱོད་པ་འདི་འདྲ་ཞིག་སྟོན་ན་ཁོའི་ཁམས་ལ་འདི་འདྲའི་མཐུ་ཆེ་གི་འདུག་བསམ་བསམ་གྱི་མཁྱེན་ནས་དེ་དང་མཐུན་པའི་གི་སངས་རྒྱས་ཀྱི་སྐུ་ཡི་སྤྱོད་པ་བསྟན་གྱི་ཡོད་རེད། ད་ཁོ་རང་ལ་མོས་པ་ལ་ང་གི་ཆོས་འདི་འདྲ་ཅིག་གསུངས། སྐུ་ཡི་སྤྱོད་པ་འདི་འདྲ་ཅིག་སྟོན་ན་ཁོ་དེ་མོས་ཆེ་གི་འདུག་བསམ་ནས་དེ་འདྲའི་གི་སེམས་ཅན་དེ་གི་མོས་པ་དེ་མཁྱེན་ནས་དེའི་ནང་བཞིན་གི་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་མཛད་སྤྱོད་དེ་དེ་འདྲ་བསྟན་གི་ཡོད། དེ་ལྟ་བུ་མོས་པ་མཁྱེན་པའི་ཁམས་སྣ་ཚོགས་མཁྱེན་པའི་སྟོབས། མོས་པ་སྣ་ཚོགས་མཁྱེན་པའི་སྟོབས། དེ་ནས་ཀུན་འགྲོ་གི་ཀུན་ཏུ་འགྲོ་བའི་ལམ་མཁྱེན་པའི་སྟོབས་ཟེར་གྱི་འདི། ཐེག་པ་ཐམས་ཅད་ཀྱི་ལམ། དཔེར་ན་ཉན་ཐོས་ཀྱི་ལམ་ཡིན་ན་ཉན་ཐོས་ཀྱི་རིགས་ཅན་ལ་ཉན་ཐོས་ཀྱི་ལམ་དེ་འདི་འདྲ་ཞིག་ཡོད་རེད། ད་ ད་ཉན་ཐོས་ཀྱི་ལམ་དང་པོ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་སོགས་པ་དེ་ཚོ་ཚང་མ་དེ་གི་ལམ་གྱི་གནས་སྟངས་དེ་གང་གོ་རིམ་འདྲ་བོ་དེ་ཚང་མ་མཁྱེན་པ། དེ་ག་ནང་བཞིན་རང་རྒྱལ་དང་བྱང་ཆུབ་སེམས་དཔའ་ལ་སོགས་པ་ཐམས་ཅད་ཀྱི་ལམ་མཁྱེན་པའི་གི་སྟོབས། དེ་ནས་བསམ་གཏན་སོགས་ཉོན་མོངས་དྲི་མ་ཀུན་ཏུ་འགྲོ་བའི་ཕྱིར། འོ་རེད། ད་བསམ་གཏན་ལ་སོགས་པ་ཉོན་མོངས་དྲི་མ་མེད་པ་ནི་ཟེར་འདུག་འདི་བསམ་གཏན་སོགས་ཟེར་ན་བསམ་གཏན་བཞི། བསམ་གཏན་དང་པོ་གཉིས་པ་གསུམ་པ་བཞི་པ། དེ་ནས་གཟུགས་མེད་བཞི། ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་སྲིད་པའི་རྩེ་མོ་བཞི། དེ་ནས་འགོག་པའི་སྙོམས་འཇུག་མཐར་གནས་ཀྱི་སྙོམས་འཇུག་དགུ་ཟེར་གྱི་རེད། ད་མཐར་གནས་ཀྱི་སྙོམས་འཇུག་གི་དགུ་གི་དོན་དག་ག་རེ་ཡིན་པ་དེ་སྙོམས་འཇུག་གི་དྲི་མ་ཐམས་ཅད་མེད་པ་ཡིན་དུས་དེའི་གི་མཁྱེན་པའི་སྟོབས་ཉོན་མོངས་དྲི་མ་མེད་པ་དང་ཞེས་བྱ་བ། དེ་ནས་གནས་ནི་རྗེས་སུ་དྲན་པ་དང་ཟེར་གྱི་དེ་སྔོན་གནས་རྗེས་སུ་དྲན་པ་སྟེ། སྔོན་གྱི་གནས་དེ་དཔེར་ན། ད་ཁྱེད་རང་གི་སྐྱེ་བ་སྔ་མ་དེ་ག་རེ་རེད་ན་འདི་འདྲ་ཅིག་རེད། དེའི་སྐྱེ་བ་སྔ་མ་དེ་འདི་འདྲ་རེད། དེའི་སྐྱེ་བ་སྔ་མ་འདི་འདྲ་རེད་ཟེར་ནས་ཡ་ད་ཁོ་སྐྱེ་བ་ཁྲི་འབུམ་བྱེ་བ་ས་ཡ་ལ་སོགས་པ་དེ་འདྲའི་གི་མཁྱེན་ཐུབ་མཁན། སྔོན་གནས་རྗེས་སུ་དྲན་པའི་གི་མཁྱེན་པའི་སྟོབས། དེ་ནས་ལྷ་ཡི་མིག་དང་ཟེར་གྱི་དེ་འཆི་འཕོ་བ་དང་སྐྱེ་བ་དྲན་པའི་གི་སྟོབས་ཟེར་གྱི་དེ་རེད། ཤི་འཕོ་བ་དེ་ད་ལྟ་མི་གཅིག་འཆི་འཕོ་ནས་ཨ་ནི་ག་བ་སྐྱེས་སོང་། གཟིགས་བསྡད་ཀྱི་ཡོད་རེད་ཤེས་ཀྱི། ད་ལྟ་མི་ཞིག་ཤི་སོང་ན་ཤི་འགྲོ་རེད་བ། ད་དེ་ཡང་བསྐྱར་མི་གི་ལུས་ལེན་སོང་། ཡང་ན་ལྷ་ཡི་ལུས་ལེན་སོང་། ཡང་ན་དུད་འགྲོ་གི་ལུས་ལེན་སོང་། ཡང་ན་ཅིག་ཡ་གཟུགས་ཁམས་ཁམས་གོང་མ་འདྲ་བོ་ཅིག་དེ་འདྲས་ཀྱི་ལུས་ལེན་སོང་བསམ་ནས་དེ་འདྲས་ཇི་ལྟ་བ་བཞིན་དུ་མཁྱེན་པའི་གི་སྟོབས་དེ་ལ། དེ་ནས་འཆི་འཕོ་བ་དང་སྐྱེ་བ་དྲན་པའི་གི་སྟོབས་ཟེར་གྱི་དེ་རེད། ལྷ་ཡི་མིག་དང་ཟེར་གྱི་དེ། ད་ཞི་བ་དག་མཁྱེན་པའི་སྟོབས་ཟེར་འདུག་འདི་ཞི་བ་དག་ཟེར་གྱི་དེ་ཟག་པ་ཟད་པའི་མཁྱེན་པའི་སྟོབས། ཞི་བ་ཟེར་ན་ཉོན་མོངས་པ་ཞི་བ། དེ་ནས་ཤེས་བྱའི་གི་སྒྲིབ་པ་ཞི་བ། གང་ལྟར་སྒྲིབ་པ་ཐམས་ཅད་ཞི་བའི་གི་ཟག་པ་ཟད་པ་སྟེ་ཟག་པ་ཟད་པ་མཁྱེན་པའི་གི་སྟོབས། ད་འདི་ཉོན་མོངས་པ་ཐམས་ཅད་ཞི་བའམ་མེད་པ་མཁྱེན་པའི་མེད་པའི་གི་ཆ་ནས། ཟག་པ་ཐམས་ཅད་ཟད་པའི་གི་ཟག་པ་ཐམས་ཅད་ཟད་ནས་ཨ་ནི་ཅིག་ཉོན་མོངས་པ་ཐམས་ཅད་ཀྱི་ཟད་པའམ་སྤང་བ་མཐར་ཐུག་པ་མཁྱེན་པའི་གི་སྟོབས། མཁྱེན་པའི་སྟོབས་ཞེས་བྱ། དེ་རེད། མཁྱེན་པའི་སྟོབས་ནི་རྣམ་པ་10་ཟེར་ན་ད་སྟོབས་10་ཟེར་ན་འདི་རེད། སྟོབས་10་ཟེར་གྱི་དེ་གང་ལྟར་འདི་མ་གྲངས་ཀ་དེ་ཡག་པོ་བརྩིས་ནས་དེ་ནི་དེ་བློ་ལ་བཟུང་ཡ་རེད། བློ་ལ་བཟུང་དེ་ནི་གོ་བ་ལེན། འདི་ཚོ་རེ་རེ་བཞིན་དུ་ཡང་རྒྱུ་མི་འདྲ་བ་དེ་འདྲའི་སོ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 ་ལ་བརྟེན་ནས་ཀྱི་འབྱུང་གི་རེད་ཟེར་ནས་ད་ལྟ་འགྲེལ་པ་དེ་སོགས་ནས་གསུངས་འདུག་ད་འདིའི་དཔེ་བཞག་ནས་རེད་བ། ད་སྟོབས་10་དེ་དཔེ་ལ་བཞག་ནས་བཤད་ཀྱི་ཡོད་རེད། དཔེ་ནི་ག་འདྲ་ཡོད་རེད་ཟེར་ན། གནས་དང་གནས་མིན། གནས་དང་གནས་མིན་རྣམ་སྨིན་ཁམས་དང་འགྲོ་བའི་མོས་པ་སྣ་ཚོགས་དང་། ཉོན་མོངས་རྣམ་བྱང་དབང་པོ་ཚོགས་དང་སྔོན་གནས་རྗེས་སུ་དྲན་པ་དང་། ལྷ་ཡི་མིག་དང་ཟག་པ་ཟད་ཚུལ། མི་ཤེས་གོ་ཆ་རྩིག་སྟན་དང་། ཤིང་རྣམས་འབིགས་དང་འཇིགས་དང་གཅོད་བྱེད་སྟོབས་གང་ཡིན་པ་རྡོ་རྗེ་ཞེས་བྱ། ད་འདི་སྟོབས་10་པོ་དེ་གིས་ག་རེ་བྱེད་ཀྱི་རེད་ཟེར་ན། སྒྲིབ་པ་གསུམ་པོ་དེ་སྤང་གི་རེད། ད་སྒྲིབ་པ་གསུམ་པོ་དེ་མཐར་ཕྱིན་པ་དེ། སྒྲིབ་པ་གསུམ་ཟེར་ན་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་སྙོམས་འཇུག་གི་སྒྲིབ་པ་གསུམ་རེད་ཟིན་པ། ད་དེ་གསུམ་པོ་དེ་ད་ལྟ་འདི་ནས་འོག་མ་བཤད་འདུག་གོ་ཆ་རྩིག་སྟན་དང་། གོ་ཆ་དང་རེད་བ། དཔེ་གོ་ཆ་དང་གཅིག་གོ་ཆ་ཟེར་ན་གནའ་སྔ་མོ་ཡིན་ན་མི་གི་གཟུགས་པོ་ལ་ཚུར་མཚོན་ཚུར་ཕོག་མི་ཡོང་ཡག་གི་དར་ཁྲབ་ཟེར་ནས་འདྲ་མི་འདྲ་དེ་འདྲ་ཅིག་གོན་ཡག་ཡོད་ར། གཟུགས་པོ་ལ་ཚུར་མདའ་དང་གྲི་ལ་སོགས་པ་ཐུག་མི་ཡོང་ཡག་གོ་ཁྲབ་ཟེར་གྱི་དེ། རྩིག་པ་བརྟན་པོ། རྩིག་པ་བརྟན་པོ་ཟེར་ན་རྩིག་པ་ནང་བཞིན། རྩིག་པ་ཟེར་ན་དེ་ཡོད་རེད་བ། ཞིང་ཁ་གི་རྩིག་པ་འདྲ་བ། ཁང་པ་གི་རྩིག་པ། དེ་དང་གཉིས། དེའི་ཆེད་དུ་གོ་ཆ་ཟེར་གྱི་དེ་ཤེས་བྱ་སྒྲིབ་པ་དེ་གོ་ཆ་ནང་བཞིན་རེད་ཟེར་ནས་གང་ལྟར་འབིགས་དཀའ་པོ་ཅིག་རེད་ཟེར། ཤེས་བྱ་སྒྲིབ་པ་དེ་སྤང་ཁག་པོ་གོ་ཆ། རྩིག་སྟན་ཟེར་འདི་སྙོམས་འཇུག་གི་སྒྲིབ་པ་དེ་རྩིག་པ་བརྟན་པོ་ནང་བཞིན་རེད་ཟེར། རྩིག་པ་དེ་གའི་ཡོལ་བ་བྱས་ཚར་ན་མཐོང་མ་རེད་བ། ཕྱི་ལོགས་སྒྲིབ་འགྲོ་གི་རེད་བ། དེ་ག་ནང་བཞིན་སྙོམས་འཇུག་གི་སྒྲིབ་པ་དེ་ཡོད་ཚར་ན་དེ་གའི་ཆུའི་ནང་གི་གནས་ལུགས་མཐོང་བ་ལ་མང་པོ་ཅིག་སྒྲིབ་འགྲོ་གི་རེད། རྩིག་པ་བརྟན་པོ་དང་འདྲ་བ། དེ་ནས་ཤིང་ནང་བཞིན་རེད་ཟེར་དུས་ཤིང་ཟེར་དུས་དེ་དེ་རེད། ཉོན་མོངས་པའི་སྒྲིབ་པ་དེ་ཤིང་ནང་བཞིན་རེད། ཤིང་ཤིང་སྡོང་ཡིན་ན་ཁོ་ཤིང་སྡོང་རྩ་བ་དེ་མ་བཀོག་ན་ཤིང་ག་ཚོད་སྐྱེས་ན་ཡང་ཡར་སྐྱེ་ཡོང་གི་རེད་བ། ཉོན་མོངས་པའི་སྒྲིབ་པ་ཟེར་རྒྱུ་དེ་རྩ་བ་ནས་སྤང་དགོས་ཀྱི་རེད། བདག་འཛིན་རྩ་བ་ནས་མ་སྤངས་ན་ཉོན་མོངས་པ་རགས་པ་འགོག་གནོན་བྱས་པ་ཡིན་ན་ ཡང་ཡང་བསྐྱར་ཡང་བསྐྱར་ཉོན་མོངས་པ་སྐྱེ་འོང་ནས་ཁོ་མེད་པ་རེད་ཐུབ་ཀྱི་མ་རེད། ད་དེ་སོང་དཔེ་གསུངས་པ་དང་དེ་སོང་དེ་ཤིང་དང་འབུ་དང་ཟེར། ད་དཔེ་གསུངས་འདུག་དང་པོ་ད་དེ་དཔེ་གསུངས་དེ་གོ་ཁྲབ་དང་འདྲ་བའི་ཤེས་བྱའི་སྒྲིབ་པ་སྤོང་བར་བྱེད་པའི་གི་གཉེན་པོ་སྟོབས་བཅུ་གི་ནང་ནས་ག་གི་རེད་ཟེར་ན་ད་ད་ལྟ་གོང་དུ་མ་བཤད། གནས་དང་གནས་མིན་མཁྱེན་པའི་སྟོབས་དང་གཅིག་ཟེར། ད་ལྟ་གོང་དུ་བཤད་ཚར་སོང་། གནས་དང་གནས་མིན་དང་ཟེར་དེ་དང་གཅིག་རེད་བ། ལས་ཀྱི་རྣམ་པར་སྨིན་པ་མཁྱེན་པའི་གི་སྟོབས་དང་གཉིས་བྱས། ཁམས་སྣ་ཚོགས་མཁྱེན་པའི་སྟོབས་དང་གསུམ་བྱས། འགྲོ་བའི་མོས་པ་སྣ་ཚོགས་མཁྱེན་པའི་སྟོབས་དང་བཞི་བྱས། སྣ་ཚོགས་དང་ཟེར་གྱི་དེ་གི་དེ་རེད་ལམ། ཀུན་ཏུ་འགྲོ་བའི་གི་ལམ་མཁྱེན་པའི་གི་སྟོབས། དེ་ནས་ཉོན་མོངས་རྣམ་བྱང་ཟེར་གྱི་དེ་གི། དེ་རེད་ཤག་འོ་རེད། ཉོན་མོངས་དྲི་མ་མེད་པ། དེ་བསམ་གཏན་དང་སྙོམས་འཇུག་ལ་སོགས་པ་མཁྱེན་པའི་གི་སྟོབས་དེ་ཡིན་ཟེར། ཉོན་མོངས་རྣམ་བྱང་ཟེར། དེའི་དྲུག་པོ་དེ་གས་ག་རེ་བྱེད་ཀྱི་རེད་ཟེར་ན་དེའི་དྲུག་པོ་དེ་གས་ཤེས་བྱའི་སྒྲིབ་པ་འབུད་ཀྱི་རེད། གོ་ཁྲབ་དང་འདྲ་བའི་གི་ཤེས་བྱའི་སྒྲིབ་པ་དེ་གཅོད་ཀྱི་རེད། ཤེས་སྒྲིབ། དེ་དྲུག་བྱེད་ར་སྟོབས་དྲུག་དེ་གས། དེ་ནས་དབང་པོའི་ཚོགས་དང་ཟེར་གྱི་འདུག་དབང་པོའི་ཚོགས་ཟེར་ཏེ་དབང་པོའི་མཆོག་དང་མཆོག་མ་ཡིན་པ་མཁྱེན་པའི་གི་སྟོབས་དང་གཅིག་བྱས། སྔོན་གནས་རྗེས་སུ་དྲན་པའི་གི་སྟོབས་དང་གཉིས་བྱས། སྔོན་གནས་རྗེས་སུ་དྲན་པ་དང་ཟེར་དེ་གཉིས་བྱས། ལྷ་ཡི་མིག་དང་ཟེར་ཏེ་འཆི་འཕོ་བ་དང་སྐྱེ་བ་དྲན་པའི་གི་མཁྱེན་པའི་གི་སྟོབས་དང་གསུམ་བྱས། དེ་གསུམ་པོ་དེ་གས་ག་རེ་བྱེད་ཀྱི་ཡོད་ཟེར་ན། སྙོམས་འཇུག་གི་སྒྲིབ་པ་རྩིག་པ་བརྟན་པོ་དང་འདྲ་བ་ཅིག་འབུད་ཀྱི་རེད། རྩིག་བརྟན་དང་སྙོམས་འཇུག་གི་སྒྲིབ་པ་དེ་རྩིག་པ་བརྟན་པོ་ནང་བཞིན་ཡོད་ཟེར་དཔེ་ད་ལྟ་བཤད་ཡིན་པ། འོ་དེ་འབུད་ཀྱི་རེད། དེ་ནས་ཟག་པ་ཟད་པ་མཁྱེན་པའི་སྟོབས་ཟེར་འདུག་ཟག་པ་ཟད་པ་མཁྱེན་པའི་སྟོབས་དེ་གས་ག་རེ་སྤང་གི་ཡོད་རེད་ཟེར་ན། ཤིང་རྣམས་འབིགས་དང་ཟེར་ཏེ་ཉོན་མོངས་པའི་གི་སྒྲིབ་པ་ཤིང་དང་འདྲ་བ་ཤིང་སྡོང་དང་འདྲ་བ། འོ་དེ་འབིགས་པ་བྱེད་ཀྱི་རེད་ཟེར། ཤིང་རྣམས་འབིགས་དང་། ད་ཤིང་རྣམས་ཟེར་འདུག་ཤིང་རྣམས་ད་འབིགས་དང་ཟེར་གྱི་དེ་གས་དེ་རེད། ད་ལྟ་སྟོབས་དང་པོ་དྲུག་དེ་གས་དེ་ནས་ཤེས་བྱའི་སྒྲིབ་པ། གོ་ཁྲབ་དང་འདྲ་བ་དེ་འབིགས་རེད། འབིགས་ཟེར་ན་ཕར་སྤུག་འབུག་པ། དཔེར་ན་གཟུགས་པོ་ལ་གོ་ཁྲབ་གོན་དུ་ཡོད་ན་དེ་རྡོ་རྗེ་ཕ་ལམ་འདྲ་ཞིག་ཡིན་ན་དེ་ནི་ཁོ་ཕུག་འགྲོ་གི་རེད་བ། དེ་མ་གི་གཞན་དག་གིས་ཕུག་ཐུབ་ཀྱི་མ་རེད་ཟེར་གི། དེ་སྟོབས་དང་པོ་དྲུག་པོ་དེ་གས་ཤེས་བྱ་ཡི་གི་སྒྲིབ་པ་གོ་ཁྲབ་ཀྱི་ལྟ་བ་དེ་མ་དེ་འབིགས་དང་རེད་བ། དེ་ནས་སྟོབས་ད་ལྟ་དེ་ནས་སྟོབས་གསུམ་ཡོད། སྔོན་གནས་རྗེས་སུ་དྲན་པའི་གི་སྟོབས་དང་། དེ་ནས་ཤི་འཕོ་བ་དང་སྐྱེ་བ་དྲན་པའི་གི་མཁྱེན་པའི་སྟོབས་དང་། དབང་པོ་མཆོག་དང་མཆོག་མ་ཡིན་པ་མཁྱེན་པའི་གི་སྟོབས། དེ་གསུམ་པོ་དེ་གས་ད་ལྟ་འདི་སྙོམས་འཇུག་གི་སྒྲིབ་པ་རྩིག་པ་དང་འདྲ་བ་དེ་འཇིག་རེད་ཟེར། འཇིག་དང་ཟེར་དེ་ལ་བཞག་གི་རེད། འཇིག་ཟེར་ན་མེད་པ་བཟོ། འཇིག་པ་འཇིག་པ་བྱེད། འཇིག་དང་ཞེས། གཅོད་བྱེད་ཟེར་འདུག་གཅོད་བྱེད་ཟེར་གྱི་དེ། ད་ལྟ་འདི་སྟོབས་ཐ་མ་གསུམ་པོ་དེ་གས་མ་རེད། ཐ་མ་གཅིག་དེ་གས་ཟག་པ་ཟད་པ་མཁྱེན་པའི་སྟོབས་དེ་གས། ཟག་པ་ཟད་པ་མཁྱེན་པའི་གི་སྟོབས་དེ་གས་དེ་ནས་ད་ལྟ་འདི་ཉོན་མོངས་པའི་གི་སྒྲིབ་པ་ཤིང་སྡོང་དང་འདྲ་བ་དེ་གཅོད་ཀྱི་རེད། གཅོད། རྩ་བ་ནས་མེད་པ་བཟོ། འཇིག་དང་གཅོད་པའི་ཕྱིར་ན། གཅོད་པའི་ཕྱིར་ན་སྟོབས་གང་ཡིན་པ་རྡོ་རྗེ་ཞེས་བྱ་བ་དེ་སྟོབས་ཀྱི་སྟོབས་བཅུ་པོ་དེ་ཨ་ནི་རྫས་ཀྱི་རྡོ་རྗེ་ནང་བཞིན་རེད་ཟེར། ད་རྫས་ཀྱི་རྡོ་རྗེ་ཟེར་རྒྱུ་དེ་གི་ད་ལྟ་གོང་དུ་བཤད་ཡིན་པ། ཕར་དངོས་པོ་ག་རེ་ཡིན་ན་ཡང་འབིགས་མ་ཐུབ་པ་དང་གཅོད་མ་ཐུབ་པ་དང་ཨ་ནི་ཅིག་འཇིག་མ་ཐུབ་པ་ཅིག་ཡོད་མ་རེད། དེ་འདྲ་བྱས་དུས་སྟོབས་བཅུ་པོ་དེ་གས་ཨ་ནི་ཤེས་བྱའི་གི་སྒྲིབ་པ་གོ་ཁྲབ་དང་འདྲ་བ་དེ་འབིགས་རེད། སྙོམས་འཇུག་གི་སྒྲིབ་པ་རྩིག་པ་བརྟན་པོ་འདྲ་བོ་དེ་འཇིག་རེད། ཉོན་མོངས་པའི་གི་སྒྲིབ་པ་ཤིང་དང་འདྲ་བ་དེ་གཅོད་ཀྱི་རེད་ཟེར་ནས་འོ་དེ་བཤད་ཀྱི་རེད། ཤིང་རྣམས་འབིགས་དང་། ཤིང་རྣམས་འབིགས་དང་འཇིག་དང་གཅོད་བྱེད་སྟོབས་རྣམས་གང་ཡིན་རྡོ་རྗེ་ཞེས་བྱ་བ། ད་དེ་རིང་དེ་ན་ཡིན། དེ་སྟོབས་བཅུ་པོ་དེ་དེ་རིང་སྟོབས་བཅུ་དེ་གང་ཡིན་པ་དེ་སྡོམ་ཚིག་དེ་ཡག་པོ་ཀླད་ལ་ཟིན། དེ་ནས་དེའི་སྟོབས་བཅུ་དེ་དཔེ་ལ་བཞག་འོང་དུས་ད་ལྟ་འདི་སྒྲིབ་པ་གསུམ་པོ་སྤོང་ཚུལ་དེ་ལ་སྟོབས་བཅུ་དེ་ཚོགས་གསུམ་སྒོ་ནས་དང་པོ་དྲུག་དེ་གས་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། ཤེས་བྱ་སྒྲིབ་པ་དེ་རྩ་བ་ནས་མེད་པ་བཟོ་གི་རེད། དེ་ནས་སྟོབས་གསུམ་པོ་དེ་གས་སྙོམས་འཇུག་སྒྲིབ་པ་དེ་རྩ་བ་དང་བཅས་པ་སྤོང་གི་རེད། སྟོབས་ཐ་མ་ཟག་པ་ཟད་པ་མཁྱེན་པའི་གི་སྟོབས་དེ་གས་ཉོན་མོངས་པའི་གི་སྒྲིབ་པ་རྩ་བ་དང་བཅས་པ་གཅོད་ཀྱི་རེད་ཟེར་ནས་འོ་དེའི་དཔེ་དོན་བཞག་ཅིག་བཏང་གི་རེད་དེ། ཞེས་གསུངས་སོ། བསོད་ནམས་འདིས།